འཛམ་གླིང་ས་ཕྱོགས་གང་སར་ཁོ་ཝིཌ་19ཏོག་དབྱིབས་ནད་འབུའི་འགོས་ནད་ཁྱབ་གདལ་ཕྱིན་པའི་སྐབས་འདིར། ཐའེ་ཝན་དུ་རྟེན་གཞི་བྱས་པའི་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་8པའི་ཚེས་13ཉིན། ཐའེ་ཝན་དུ་བོད་བརྒྱུད་ནང་བསྟན་གྱི་དར་སྤེལ་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཐེངས་དགུ་པ་འདི་ཚོགས་ཡོད་ཅིང་། ཚོགས་འདུའི་ཐོག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་དང་། རྣམ་གླིང་དབུ་འཛིན་སྐྱབས་རྗེ་གྱང་ཁང་རིན་པོ་ཆེ། ཇོ་ནང་རྒྱལ་ཚབ་སྐྱབས་རྗེ་མཁན་སྤྲུལ་ཆོས་སྣང་རིན་པོ་ཆེ། ཐའེ་ཝན་རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རྒྱའི་བླ་ཆེན་ཅིང་ཡའོ་ཧྥ་ཧྲི་བཅས་ནས་དབུས་པའི་རིས་མེད་ཆོས་བརྒྱུད་ཁག་ནས་ཁྱོན་མི་གྲངས་100ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་འདུག་ད་རེས་ཀྱི་བགྲོ་གླེང་ཚོགས་འདུའི་གཙོ་སྐྱོང་བ་སེར་སྨད་དགེ་བཤེས་ལྷ་རམས་པ་ཧ་ཤན་རིན་པོ་ཆེས་བགྲོ་གླེང་དབུ་འཛུགས་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཚང་མ་མཐུན་སྒྲིལ་དམ་ཟབ་ཡོད་པ་དང་། འབྲས་བུ་གང་ལེགས་ཐོན་ཡོད་པ་སོགས་ཀྱི་ཐོག་ནས་ད་ལྟའི་ལས་འགན་ངོ་སྤྲོད་གནང་ཡོད་འདུག་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་ཅིག་འཛམ་གླིང་ཕྱོགས་མཐའ་ཀུན་ཏུ་དེ་ནི་འཛིན་སྐྱོང་སྤེལ་གསུམ་ཇི་ལྟར་གནང་དགོས་ཀྱི་རེད་ཟེར་ཡ་གི་ད་འདིའི་ཐོག་ལ་ལས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ཟེར་ཡ་གི་ཞིབ་འཇུག་ཟེར་ཡ་དེ་ཡང་ཅིག་ལྟ་སྒོམ་སྤྱོད་གསུམ་ག་རེ་རྣམ་པར་དག་མ་དག་དང་ཆོས་བརྒྱུད་ག་རེ་རྣམ་པར་དག་མ་དག་གི་ཞིབ་འཇུག་བྱེད་ཡ་དེ་མ་རེད། ཞིབ་འཇུག་བྱེད་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡ་ཨ་ནི་འགལ་རྐྱེན་ག་རེ་སེལ་དགོས་ཀྱི་འདུག་མཐུན་རྐྱེན་ག་རེ་སྒྲུབ་དགོས་ཀྱི་འདུག་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱས་རྗེས་ཨ་ནི་ཞིབ་འཇུག་ བགྲོ་གླེང་ཚོགས་འདུར་བརྗོད་གཞི་མང་པོ་ཡོད་པའི་ཐོག་གྲོས་བསྡུར་ལྷུག་པོ་གནང་ཡོད་པའི་སྐོར། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། དེ་ནས་ང་རང་ཚོ་གི་ཐའེ་ཝན་ལུང་པ་དེ་ལ་བོད་བརྒྱུད་ནང་བསྟན་སྤེལ་དགོས་ཀྱི་ཡོད་ན་སྐད་ཡིག་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ཐའེ་ཝན་ལུང་པའི་བོད་བརྒྱུད་དགེ་འདུན་པ་དེ་ཚོ་གི་རྒྱ་གི་སྐད་ཡིག་དེ་ཡ་ཤུགས་ཆེ་རུ་བཏང་ཡ་གི་ཐབས་ལམ་ག་འདྲས་འདུག་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་ན། སྤྱིར་བཏང་ཐའེ་ཝན་ལུང་པ་དེ་ལ་བོད་བརྒྱུད་ནང་བསྟན་མི་ལོ་20་30ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་དེའི་བརྒྱུད་རིམ་གྱི་ཁྲོད་ནས་ཡང་དགེ་འདུན་པ་ཁ་ཤས་ཀྱི་སྤྱོད་ལམ་རེད། ཨ་ནི་ཡང་མ་ཡིན་པ་ཁ་ཤས་ནི་མི་རང་རང་སོ་སོ་གི་ཕྲག་དོག་དང་རྒྱབ་ལྗོངས་གཞན་པ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་ལ་ཁ་བཏང་མཁན་གྱི་རིགས་འདྲ་བོ་ཡང་ཁ་ཤས་ཁ་ཤས་ཡོང་འདུག་དེ་ཚོ་ལ་ང་རང་ཚོ་གི་སྤྱིར་བཏང་ཁ་བཏང་མཁན་གྱི་རིགས་ག་འདྲ་ག་འདྲ་ཡོད་རེད་ཟེར་ནས་དེ་ནས། ཕ་དགེ་འདུན་པ་ལ་ངོ་སྤྲོད་བྱས་ནས་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་ག་འདྲ་ཡོད་རེད་ཟེར་ཡ་དང་། ད་དུང་བོད་བརྒྱུད་ནང་བསྟན་གྱི་ནང་ཁུལ་མཐུན་ལམ་དང་དུས་རབས་21པའི་ནང་གོམ་སྟབས་དང་མཐུན་པའི་ངང་ནང་ཆོས་ངོ་སྤྲོད། ཐའེ་ཝན་ནང་འཚར་ལོངས་བྱུང་བཞིན་པའི་བོད་པའི་མི་རབས་གསར་པ་ཚོར་ཆོས་དང་རིག་གཞུང་གི་སློབ་གསོ་སྤྲོད་ཕྱོགས། དེ་བཞིན་ཐའེ་ཝན་ནང་ཁོ་ཝིཌ་19ཏོག་དབྱིབས་ནད་འབུའི་རིམས་ནད་ཁྱབ་གདལ་ཕྱིན་པའི་སྐབས་འདིར་འཕྲད་པའི་དཀའ་ངལ་ཁག་སེལ་ཐབས་སོགས་ཀྱི་ཐོག་བགྲོ་གླེང་ལྷུག་པོ་གནང་ཡོད་འདུག་ཡང་ཀིརྟི་རིན་པོ་ཆེས་གསུང་བཤད་གནང་སྐབས། ཐའེ་ཝན་འདི་ཆོས་དད་ཆེན་པོའི་ལུང་པ་ཞིག་ཡིན་དུས། ཚང་མས་ཆོས་པ་ཡང་དག་པ་ཞིག་དང་སྤྱོད་ལམ་ལ་དོ་སྣང་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་བླང་དོར་བསླབ་བྱ་གནང་འདུག་ང་ཚོ་རྒྱ་གར་ནང་དང་མ་འདྲ་བའི་དངོས་གནས་ཀྱི་ཡ་རབས་སྤྱོད་བཟང་། དངོས་གནས་གཞན་གྱི་མིག་དཔེ་འོས་ཀྱི། ང་ཚོ་ལ་མིང་གཉིས་ཐོགས་བསྡད་ཡོད་རེད། བོད་པ་རེད་ད་ཟེར་མིང་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་ད་ཟེར་མིང་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་མིང་དེ་ཡང་ང་ཚོ་མཉམ་སྦྱར་བསྡད་ཡོད་རེད། བོད་པ་རེད་ཟེར་མིང་དེ་ང་ཚོ་མཉམ་དུ་སྦྱར་བསྡད་ཡོད་རེད། དེ་ཡིན་དུས་དེ་གཉིས་ཀ་ལ་བདག་པོ་རྒྱག་ཡ་དེ་ད་ང་ཚོ་ཀུན་པོ་ལས་འགན་ཡོད་རེད། ཡང་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ཕེབས་པའི་ཐའེ་ཝན་རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རྒྱའི་བླ་ཆེན་ཅིང་ཡའོ་ཧྥ་ཧྲི་ནས་གསུང་བཤད་གནང་སྐབས། ཐའེ་ཝན་ནང་ཕེབས་པའི་བོད་པའི་དགེ་འདུན་པ་རྣམ་པར་ཐའེ་ཝན་ནང་བསྟན་མཐུན་ཚོགས་ནས་གང་ཅིའི་རོགས་རམ་ཞུ་བཞིན་ཡོད་པ་སོགས་ངོ་སྤྲོད་གནང་འདུག 我们南传能够国际化，我们藏传能够国际化。国际化，首先我们要感谢的是达赖喇嘛尊者，他本身自己能够有远见的带动了我们本身藏族的精英到世界每个地方去播种，每一个到的任何一个地方。 ཤེས་རྟོགས་བྱུང་བར། ཐའེ་ཝན་གྱི་ས་གནས་ཁག་ནང་ཉམ་ཐག་དང་དཀའ་ངལ་འཕྲད་པའི་མི་སྣ་མང་པོར་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་དང་སྒེར་པ་མང་པོས་སྦྱིན་པ་དང་ཞལ་འདེབས་གནང་པ་སོགས་ཕན་བདེའི་ལས་དོན་སྣ་མང་སྤེལ་བཞིན་ཡོད་འདུག་ལ། ཡང་མུ་མཐུད་ཕན་བདེའི་ལས་དོན་སྒྲུབ་ཕྱོགས་ཐད་ལ་གྲོས་བསྡུར་ལྷུག་པོ་བྱུང་པ་དང་། དེ་མིན་བརྗོད་གཞི་ཁག་གི་ཐོག་ལ་ཡང་ཚང་མས་བགྲོ་གླེང་ལྷུག་པོ་གནང་པའི་ངང་མཇུག་སྒྲིལ་གནང་ཡོད་འདུག་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་གྱི་ཞིབ་འཇུག་ཚོགས་པ་འདི་ནི་སྤྱི་ལོ་2009ལོར་གསར་འཛུགས་ཞུས་པ་ཞིག་དང་། ཐའེ་ཝན་གྱི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཐུན་མོང་གི་ངོས་འཛིན་ཡོད་པའི་ཚོགས་པ་ཞིག་དང་། ཚོགས་པ་འདིའི་ངོས་ནས་ཚང་མ་མཐུན་ལམ་ཐོག་ལས་དོན་སྤེལ་རྒྱུ་འདི་གལ་ཆེན་པོ་ཡིན་པར་ངོས་འཛིན་གནང་གི་འདུག་གོང་ས་མཆོག་གོང་ས་མཆོག་ཟེར་ཁ་གི་ལབ་པ་ཙམ་མ་ཡིན་པའི་དོན་དངོས་པོའི་གནས་ཚུལ་གྱི་ཐོག་ལ་ང་རང་ཚོ་མཐུན་སྒྲིལ། ཆོལ་ཁ་རིས་མེད། ཆོས་ལུགས་དབྱེར་མེད། དེ་འདྲའི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཐའེ་ཝན་ལུང་པ་འདི་ནས་ཡང་ཐའེ་ཝན་སྐྱ་སེར་ཚང་མས་དེ་འཛམ་བུ་གླིང་གི་བོད་རིགས་ཚང་མ་ལ་ཅིག་མིག་དཔེ་ཡག་པོ་ཅིག་ཁ་དོན་མཚུངས་པའི་མཐུན་སྒྲིལ་གྱི་མིག་དཔེ་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ང་ཚོ་གི་སེམས་པ་གཏིང་གི་རེ་བ་དེ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།